ན་ནིང་ལོར་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་བཟུང་སྟེ་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་ལྗིད་མོ་བཅད་ཡོད་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་རེས་གཟའ་ཉི་མའི་ཉིན་ལ་ད་ལྟ་ཨུ་རུ་སུའི་ཉེས་ཆད་དེ་དག་ལ་གཡོལ་ཐབས་བྱེད་བཞིན་འདུག་ཅེས་ཉེས་བརྡ་བཏང་གནང་འདུག། На жаль, སྟབས་མ་ལེགས་པ་ཞིག་ལ་འཇིགས་སྐུལ་རིང་ལུགས་ཀྱི་རྒྱལ་ཁབ་ཚོས་དྲ་རྒྱའི་སིམ་འཛུལ་བྱས་པ་ལ་བརྟེན་ནས་འཛམ་གླིང་ཐོག་གི་འཕྲུལ་རིག་ལག་རྩལ་བཀོལ་ཆས་ཀྱིས་རྒྱལ་སྤྱིའི་ཉེས་ཆད་ལ་གཡོལ་ཐབས་བྱེད་བཞིན་པ་རེད། Международные санкции. དབྱིན་ཇིའི་འཐབ་ཇུས་ཉམས་ཞིབ་ཁང་གིས་དེའི་སྐོར་ལ་སྙན་ཐོ་ཞིག་སྤེལ་ཡོད་པ་དང་། སྙན་ཐོ་དེའི་རྩོམ་པ་པོ་ཊམ་ཁེ་ཏིང་ལགས་ནས་ཨུ་རུ་སུའི་ཉེས་ཆད་དེ་དག་ལ་གོ་སྒྲིག་ཡོང་ཐབས་བྱེད་བཞིན་པ་རེད་ཅེས་དང་། In particular, ལྷག་པར་དུ་ཁོ་ཚོས་གློག་གི་སྒྲིག་ཆས་ཉོ་སྒྲུབ་བྱས་ནས་དམག་དཔུང་ལ་རྒྱབ་སྐྱོར་བྱེད་བཞིན་ཡོད་རེད། དེ་དོན་དག་གཅིག་རེད། དོན་དག་གཞན་པ་དེ་ཁོ་ཚོས་ཡང་ལོག་གནའ་རྫས་དང་རྡོ་སྣུམ་ཕྱིར་གཏོང་ལ་ཁྲོམ་ར་གསར་པ་ཞིག་རྙེད་ཐབས་བྱེད་དགོས་པ་དང་། རྡོ་སྣུམ་དེ་ཨུ་རུ་སུ་རྒྱལ་ཁབ་ཀྱི་ཡོང་འབབ་གཙོ་བོ་ཆགས་ཡོད་པ་རེད་ཅེས་གསུངས་འདུག། For the country. 2022་ལོར་ཨུ་རུ་སུའི་དཔལ་འབྱོར་དེ་2.1%་ཉམས་ཆག་ཕྱིན་ཡོད་པ་དང་། དེ་ནི་མི་མང་ཆེ་བས་ཚོད་དཔག་བྱས་པ་ལས་དམའ་བ་ཆགས་ཡོད་པ་རེད། ཡིན་ནའི་དེ་དང་དུས་མཉམ་དུ་རྒྱ་དཀར་ནག་གཉིས་ནས་ཨུ་རུ་སུའི་རྡོ་སྣུམ་ནང་འདྲེན་བྱས་པའི་ཚད་དེ་ད་ལོའི་སྤྱི་ཟླ་5་པའི་ནང་དུ་ཚད་མཐོ་ཤོས་སུ་སླེབས་འདུག། དེའི་རྒྱུ་མཚན་ནི་ནུབ་ཕྱོགས་ཀྱིས་ཨུ་རུ་སུ་ལ་ཉེས་ཆད་བཅད་པ་དེ་དག་ཨུ་རུ་སུ་དང་ནུབ་ཕྱོགས་བཟོ་ཚོང་ཁང་ཚོའི་བར་གྱི་ཉོ་ཚོང་ལ་མ་གཏོགས་ཤུགས་རྐྱེན་ཐེབས་ཐུབ་ཀྱི་མེད་པ་རེད་འདུག། And therefore, if you're a bank in India, དེ་ལ་བརྟེན་ནས་གལ་སྲིད་རྒྱ་གར་གྱི་དངུལ་ཁང་ཞིག་ཡིན་པའི་དབང་དུ་བཏང་ན་ཡང་ཨུ་རུ་སུ་དང་དངུལ་ཁང་བརྒྱུད་ནས་ནོར་སྲིད་ཀྱི་འབྲེལ་བ་འཛུགས་ཆོག་པ་ཞིག་རེད། དེ་འདྲ་ཡིན་པའི་དབང་དུ་བཏང་ན་ཡང་ད་ལྟ་འཛམ་གླིང་ཐོག་གི་ཚོང་དོན་མང་ཆེ་བ་ནི་ཨ་སྒོར་ལ་བརྟེན་ནས་བྱེད་དགོས་ཀྱི་ཡོད་སྟབས། ནུབ་ཕྱོགས་ཀྱི་ཉེས་ཆད་དེ་དག་ལ་ཨུ་རུ་སུས་ཇི་ལྟར་གཡོལ་ཐབས་བྱེད་བཞིན་ཡོད་རེད་ཟེར་ན། ཉམས་ཞིབ་པ་ཐོམ་ཁེ་ཏིང་ལགས་ནས་ད་ལྟ་ཨུ་རུ་སུ་གཞུང་གིས་ཨི་རན་གྱི་བྱེད་སྟངས་ལ་ལད་མོ་བྱེད་བཞིན་འདུག། ཐེ་ཧི་རན་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་སྐོར་གྱི་ལས་གཞི་དང་འཇིགས་སྐུལ་རྩ་འཛུགས་ལ་རྒྱབ་སྐྱོར་བྱས་ཡོད་པའི་རྐྱེན་གྱིས་ནུབ་ཕྱོགས་རྒྱལ་ཁབ་ཚོས་ཨི་རན་ལ་ཉེས་ཆད་བཅད་ཡོད་ཀྱང་ཨི་རན་ཕྱོགས་ནས་དེ་ལ་ངོས་ལེན་བྱས་མེད་པ་རེད་ཅེས་དང་། Iran as a ཨི་རན་དེ་གཙོ་བོ་ཡང་ལོག་གནའ་རྫས་དང་རྡོ་སྣུམ་ཕྱིར་གཏོང་ལ་བརྟེན་པའི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། ཉེ་བའི་ལོ་ཤས་རིང་ལ་ཁོ་ཚོས་གཞན་ལ་གཡོ་སྒྱུ་འཁྲབ་པའི་ཇུས་དང་ཐབས་ཤེས་མང་པོ་ཞིག་རྙེད་ཡོད་རེད། ད་ལྟ་ཨུ་རུ་སུས་ཀྱང་ཐབས་ཤེས་དེ་དག་ལ་ལད་མོ་བྱས་ནས་ལག་བསྟར་བྱེད་འགོ་ཚུགས་ཡོད་པ་ང་ཚོས་མཐོང་ཐུབ་ཀྱི་འདུག། དཔེར་ན་རྡོ་སྣུམ་སྐྱེལ་འདྲེན་བྱེད་སའི་གྲུ་གཟིངས་རུ་ཁག་དེ་དག་གིས་སྒྲིག་ཆས་ཡོད་ཚད་ལ་གནས་ཐིག་གཏན་འཁེལ་བྱེད་ས་ཡི་མ་ལག་སྒོ་བརྒྱབ་ནས་མཚན་ཕྱེད་ཙམ་ལ་སྣུམ་བརྗེ་པོ་རྒྱག་ཡ་ལ་སོགས་པ་བྱེད་ཀྱི་ཡོད་རེད། གཞན་ཡང་ཐུར་ཁེ་དང་ཨ་རབ་སྤྱི་མཐུན་རྒྱལ་ཁབ་ནང་དུ་ཡོད་པའི་བཟོ་ཚོང་ཁང་ཚོ་བརྒྱུད་ནས་ཚོང་གི་འབྱུང་ཁུངས་ངོ་མ་དེ་སྦས་ཐབས་བྱེད་བཞིན་ཡོད་པ་རེད་ཅེས་གསུངས་འདུག། གཞན་ཡང་ཨུ་རུ་སུ་དང་ཨི་རན་རྒྱལ་ཁབ་གཉིས་ནས་མ་དངུལ་མ་ལག་འབྲེལ་ཐབས་བྱས་ཏེ་རྒྱལ་སྤྱིའི་མ་དངུལ་གཏོང་སྤྲོད་ཀྱི་མ་ལག་ལ་གཡོལ་ཐབས་བྱེད་བཞིན་པ་རེད། ཟླ་བ་གོང་མའི་ནང་དུ་ཨུ་རུ་སུའི་དངུལ་ཁང་ཆེ་ཤོས་ཨང་གཉིས་པ་VTB་ཞེས་པས་ཐེ་ཧི་རན་ནང་དུ་ཡན་ལག་ལས་ཁུངས་ཤིག་གསར་འཛུགས་བྱས་འདུག། ཡུ་ཁུ་རེན་གྱི་མནའ་གྲོགས་ཚོས་ཨུ་རུ་སུའི་ཉེས་ཆད་གཡོལ་ཐབས་བྱེད་པ་ལ་སྔོན་འགོག་ཇི་ལྟར་བྱེད་དགོས་མིན་ཐད་ཉམས་ཞིབ་པ་ཐོམ་ཁེ་ཏིང་ལགས་ནས་སྒེར་གཉེར་གྱི་བཟོ་ཚོང་ཁང་ཚོས་འགག་རྩ་ཆགས་ཡོད་པ་རེད་ཅེས་དང་། Private sectors had to སྒེར་གཉེར་གྱི་བཟོ་ཚོང་ཁང་ཚོས་སོ་སོ་ཡི་འཛད་སྤྱོད་པ་སུ་ཡིན་མིན་དང་སུ་ལ་ཕྱིར་གཏོང་བྱེད་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་ཕྱིར་གཏོང་བྱེད་དུས་བྱེད་ཆོག་དང་མི་ཆོག་གི་ཁྱད་པར་དེ་ག་བ་ཡོད་མེད་ཤེས་དགོས་ཀྱི་རེད། བརྒྱུད་རིམ་དེའི་ཁྲོད་ནས་ཁོ་ཚོའི་མ་ལག་དེ་ལ་སྟོང་ཆ་དང་ཡང་ན་སྐྱོན་མང་པོ་ཞིག་བཤད་ཡོང་དུས་དེ་གོ་སྐབས་ཤིག་ལ་བེད་སྤྱོད་གཏོང་གི་ཡོད་རེད་ཅེས་གསུངས་འདུག། གོང་ཞུས་སྙན་ཐོ་དེ་ལས་ནུབ་ཕྱོགས་རྒྱལ་ཁབ་ཚོས་སྒེར་གཉེར་བཟོ་ཚོང་ཁང་ཚོ་ལ་ཁྲིམས་དང་མཐུན་པའི་ཐོག་ནས་ཚོང་དོན་སྤེལ་རྒྱུ་ལ་སློབ་གསོ་སྤེལ་དགོས་པའི་རེ་འབོད་ཞུས་ཡོད་པ་དང་ཆབས་ཅིག་ཨུ་རུ་སུས་ཨི་རན་གྱི་བྱེད་སྟངས་ལ་ལད་ཟློས་བྱས་ནས་ཐབས་ཤེས་འདྲ་མིན་གྱི་ཐོག་ནས་ནུབ་ཕྱོགས་རྒྱལ་ཁབ་ཚོའི་ཉེས་ཆད་ལ་གཡོལ་ཐབས་བྱེད་བཞིན་འདུག་ཅེས་ཉེན་བརྡ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།